གཉིས་བསྐོར་ཡིན་ར་ཐུབ་བསྟན་ཨོ་ལགས་སོ། ད་དྲི་བ་དང་པོ་དེ་ག་ཡིན་ཟེར་ན་ར་ཐུབ་བསྟན་ཕུན་ཚོགས་ལགས། ཨོ་ཡ། ད་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་པ་འདི་ཚོ་རེད་ལེ། ཨོ་ཡ། ཨ་ནི་ད་དེང་སང་ང་ཁམས་པ་ཡིན་ལབ། ང་ཨ་མདོ་ཡིན་ལབ། ང་དབུས་གཙང་ཡིན་ལབ་ནས། དེ་ནས་རྩོད་པ་སྤྲང་མོ་རྒྱབ། རྒྱག་རེས་སྤྲང་མོ་རྒྱབ། ཨ་ནི་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་དེ་ལ་བསླབ་བྱ་ག་རེ་འདྲ་བྱས། ད་བསླབ་བྱ་དང་ག་གེ་ཤེས་ཀྱི་མི་འདུག་སྟེ། དངོས་གནས་དེ་ཚོ་ཆོ་རྒྱུ་མེད་པ་རེད། ད་ལྟ་ང་ཚོ་དགོས་ཡ་དེ་ག་རེ་ཟེར་ན། མདོ་དབུས་ཁམས་གསུམ་ག་རེ་ཡིན་ན་སློབ་སྦྱོང་ཡག་པོ་ཅིག་བྱས། ཇུ་ཨི་སི་རལ་གྱི་ལོ་རྒྱུས་དེ་ཡག་པོ་ཅིག་ལྟ། ཨ་ནི་སོ་སོ་གི་རྐང་པ་སྟེང་ལ་སོ་སོ་ལངས་ཐུབ་ཡ་ཅིག་བཟོ་ན་ཡག་པོ་འདུག་མ་གཏོགས། ཡ་སོ་སོ་རྐང་པ་སྟེང་ལ་སོ་སོ་ལངས་མ་ཐུབ་གོང་ན་ཨ་ནི་ང་ཚོ་ཤོག་ཁག་རྩོད་པ་བྱེད་དེ་ཆོ་རྒྱུ་མི་འདུག་ལྷག་པར་ཅན་དུ་མདོ་དབུས་ཁམས་གསུམ་གྱི་གཞོན་ནུ་ཐམས་ཅད་དེ། ཨ་ནི་རྡོག་རྩ་གཅིག་སྒྲིལ་ཞིག་གི་སྟེང་ནས། སྐད་དེ་ཚོ་གི་བསམ་བློ་དེ་མེད་པ་ཞིག་དགོས་མ་གཏོགས། བོད་ཕྱི་ལོགས་ཡོད་མཁན་དེ་ཚོ་མི་གི་ལུས་པོ་དེ་ཕྱི་རྒྱལ་ལ་བསྡད། ཀླད་པ་དེ་ལོ་200་300་སྔོན་སླེབས་ཤག་ང་ཚོ་ལ་སྡུག་པ་ཞིག་ཆགས་ཤག་ཨ་ནི་ཁྱེད་རང་ཚོ་དེ་གཟབ་གཟབ་དགོས་ཀྱི་འདུག་ལོ་ངོ་700་800་ལ་ད་ང་ཚོ་མགོ་སྐོར་ཐེབས། ཨ་ནི་ཚན་རིག་ཡར་རྒྱས་མ་ཕྱིན། བསམ་བློ་ཡར་རྒྱས་མ་ཕྱིན་འགྲོ་ཚར་རེད། ད་ད་ཆོས་ལ་དད་པ་མ་བྱེད་ཟེར་གི་མེད། ཆོས་ལུགས་མགོ་སྐོར་གཏོང་མཁན་དེ་ཚོ་ལ་བླ་མ་ལ་དད་པ་དགོས་ཀྱི་མ་རེད། ཆོས་རང་གིས་བཟོས་ན་འགྲིག་གི་རེད། ད་ལྟ་ང་ཚོ་འཛམ་བུ་གླིང་འདི་ད་ AI ཆེ་ཊི་ཇི་པི་ཊི། ཨ་ནི་སི་རི་དེ་ཚོ་གི་ལས་ཀ་ནང་བརྩི་ཚར་ཏེ། ང་ཚོ་ད་རུང་ཨ་ནི་འོ་ད་ཇ་འཐུང་ཤ་ཟ་ཉན་དང་མི་ཉན། ཆང་འཐུང་ཉན་དང་མི་ཉན། ཨ་ནི་སྡེ་མི་སྤྱི་ཚོགས་ཀྱི་བསམ་བློ་འདྲ་པོ་ཅན་གྱི། ད་དབྱིན་ཇི་གི་ཟེར་ན་primitive society ཟེར་བ། Primitive, primitive. འོ་ཡ། དེ་ང་ཚོ་ད་རུང་དེ་འདྲ་བོ་ཅིག་བསྡད་ན་ཆོ་མི་འདུག་བ། ཨ་ནི་ཚང་མ་ཡོང་མ་གི་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་སློབ་སྦྱོང་ཡག་པོ་བྱེད། མདུན་ལ་ལྟ། ཨི་སི་རལ་གྱི་མི་དེ་ཚོ་དཀའ་ལས་ག་འདྲ་རྒྱག་གི་ད་དེ་སློབ་སྦྱོང་ཡག་པོ་བྱེད། ཨི་སི་རལ་དེ་དེ་ཚོ་བོད་ཡིག་སྟེང་ལ་བསྒྱུར་ཐུབ་ན་ཡག་པོ་འདུག་རྒན་གོག་ཚོ་ཁོ་རྒན་གོག་ཚོ་བསམ་བློ་ཁ་ཁ་རེད། ད་ཅི་མ་འོངས་པ་གི་མདུན་ལམ་དེ་བོད་ཀྱི་མདུན་ལམ་དེ་གཞོན་ནུ་ཚོ་ལ་ཡོད་རེད། ཁྱོད་རང་ཚོ་མ་འཆུག་ཟེར་ཡ་དེ་ཡིན། ཨོ་ལུང་པ་གི་རྩོད་པ་རྒྱག་ན་ཆོ་ཅི་ཡོད་མི་འདུག་དེ་ཚང་མ་བོད་པ་རེད་པ། ཡིན་ན་ཡང་ད་ཁྱེད་རང་ཚོ་ཆོས་ལུགས་རྨོངས་དད་ཀྱི་སྐད་རྒྱུ་མཚན་གྱི་བསམ་བློ་དེ་ཀླད་པ་ནང་ལ་མང་པོ་ཅིག་མ་འཛུལ། དེ་ཆོ་ཅི་ཡོད་མི་འདུག་ང་བཀའ་བརྒྱུད་ས་སྐྱ་དགེ་ལུགས་རྙིང་མ་ཚང་མ་དེ་ཨ་ནི་ཀླད་པ་ནང་ལ་མ་མེད་པ་ཅིག་གོ་ད་ཏག་ཏག་རེད། ཆོས་བྱས་ན་ཨ་ནི་སོ་སོ་གི་བྱམས་སྙིང་རྗེ་ལས་རྒྱུ་འབྲས་གསུངས་བསྡད་ན་དེ་ཆོས་རེད། བྱམས་སྙིང་རྗེ་རེད། དཔེ་ཡག་པོ་འདུག་ཟེར་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་སྐྱིད་པོ་ཞིག་བསྡད་ཡིན། ཤ་ནི་སྙིང་རྗེ་ཅན་གྱིས་ཟ། ཆང་ནི་དམ་ཚིག་ཅན་གྱིས་བཏུང་ཟེར་གྱི་ཡོད་རེད། བཀྲ་ཤིས་བདེ་ལེགས། དབྱིན་ཇི་གི་ཟེར་ན། People who have the compassion, they, you must to eat meat. People who have the samaya, you must to drink alcohol. The Buddha said. ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་འགྲེལ་བཤད་དཔེ་ཡག་པོ་རྒྱག་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་རྒྱག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཐུབ་བསྟན་ཕུན་ཚོགས་ལགས་ངའི་དྲི་བ་གཉིས་པ་དེ། ད་ང་ཚོ་བོད་ཀྱི་ད་སྲོག་རྩ་རེད་བ་ཇོ་རེད་བ། ད་དེ་འགའ་ཤས་ཟེར་ན་ཆོས་ལུགས་རེད་ལབ་པ་རེད་བ། འགའ་ཤས་ཟེར་ན་སྐད་ཡིག་འདི་རེད། འགའ་ཤས་ཟེར་ན་རིག་གཞུང་རེད། ད་ཁྱེད་རྣམས་ཁྱེད་ཀྱིས་ཟེར་ན་ད་བསམ་ཚུལ་དགོངས་ཚུལ་ར་ག་འདྲ་འདྲ་བྱུང་། གནམ་གྲུ་འདི་སྐད་ཆེན་པོ་ཟེར། ད་ནུས་ན་དེ་ང་རང་གི་བསམ་ཚུལ་བྱས་པ་ཡིན་ན། བོད་ཀྱི་སྲོག་རྩ་ཆོས་ལུགས་མ་རེད། ཆོས་ལུགས་ལ་བརྟེན་ནས་ད་ང་ཚོ་རྐང་པ་མེད་པ་ཆགས་ཚར། ཡར་ལངས་མི་ཐུབ་ཆགས་ཚར་རེད། ལོ་500་600་ཅིག་ལ་ཆོས་སྲིད་ཟུང་འབྲེལ་ནང་བསྡད་ལ་དེ་ང་ཚོ་སྲོག་རྩ་རེད་མི་འདུག་ད་རྐང་པ་བཅག་ཡ་དེ་དེ་རེད་ཤག་ཨ་ནི་སྐད་ཡིག་དང་རིག་གཞུང་དེ་ཚོ་ཡིན་དང་ཡིན་དང་ཡིན་ན་ང་ཚོ་སྐད་ཡིག་རིག་གཞུང་དེ་ལ་ཡར་རྒྱས་གཏོང་གི་རེད། ལྷག་པར་དུ་རིག་གཞུང་ཡར་རྒྱས་གཏོང་ན་མ་གཏོགས་གནའ་སྔ་མོ་གི་ཨ་ནི་རིག་གཞུང་དེ་ཚོ་མང་ཆེ་བ་ད་ལྟ་གད་སྙིགས་ཆགས་ཚར་རེད། དཔེར་ན་རྔན་པ་མཛོད་ལྟ་བུ་ས་ཡི་གོ་ལ་ལེ་ལེ་རེད་ཟེར་ན་ད་སུ་གཅིག་འཛམ་གླིང་ཚང་མ་གད་མོ་ཤོར་གི་རེད་པ། ད་ང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན། ཁྱོད་རང་ཚོ་ལོ་གཞོན་གཞོན་དེ་ཚོ་དེང་སང་ཚན་རིག་གི་ཤེས་བྱ་དེ་ཚོ་འཛམ་གླིང་གི་ག་རེ་སྦྱོང་གི་ཟེར་ན་དེ་སྦྱོང་། འོ་ད་སྔ་མ་གི་དེ་ཚོ་ལ་ཕར་ཕྱི་ལོག་མ་བྱེད་ལ། ཨ་ནི་ད་ལྟ་གི་ཚན་རིག་གི་ད་ལྟ་ད་ག་རེ་ཟེར་འདི་གི་རྩིས་འཁོར་ཟེར་ཡ་འདྲ་པོ། ཨ་ནི་གློག་ཀླད་འཕྲུལ་ཆས་ཟེར་ཡ་འདྲ་པོ། ད་ང་ཚོ་བཟོ་ཤེས་ན་དུ། AI དུ་ཆེ་ཊི་ཇི་པི་ཊི་འདི་ཚོ་བཟོ་ཡ་བྱེད། འདི་ཚོ་བཟོ་ཐུབ་ན་ཨ་ནི་སྐད་ཡིག་དེ་ཡར་རྒྱས་གཏོང་གི་ཐུབ་ཀྱི་རེད་མ་གཏོགས། ང་སྲོལ་རྒྱུན་རིག་གནས་ཡིན། ངས་སྐད་ཡིག་ཡར་རྒྱས་གཏོང་གི་ཡོད་ཟེར་བོད་སྐད་ཤེས་རིག་རྒྱག་འགྲོ་ན་ཉི་མ་དེ་ཚང་མ་མེད་པ་ཆགས་འགྲོ་གི་རེད། བོད་ཀྱི་སྐད་ཡིག་ལ་བཀའ་དྲིན་ཆེ་ཤོས་དེ་ངའི་མི་ཚེ་འདི་ལ་དེ་རེད། ག་རེ་ཟེར་ན་ཆོབ་སི། ཆབ་སྲིད་ཁོ་གི་ཨ་ཕོ་དེ་གི་ཁ་པར་དེ་བཟོས། བོད་པ་གྲོང་གསེབ་ཚང་མ་གི་བོད་ཡིག་འདི་ཤེས་ལ་བཟོ་ཚར། སྐད་ཡིག་སྲུང་སྐྱོབ་བྱས་ན་དེ་འདྲ་བཟོ་གི་རེད་མ་གཏོགས། ངས་བོད་སྐད་མ་གཏོགས་རྒྱ་སྐད་མི་བྱེད། ངས་བོད་སྐད་མ་གཏོགས་དབྱིན་སྐད་མ་བྱེད་ཟེར་ན་ཉི་མ་བོད་སྐད་དང་བོད་པ་གཉིས་ཀ་བརླག་འགྲོ་གི་རེད། འོ་བོད་སྐད་ཡིག་དེ་གལ་ཆེན་པོ་རེད། ཡིན་ན་ཡར་རྒྱས་གཏོང་དགོས་ན། ཚན་རིག་གི་ནང་ལ་གཏོང་དགོས་རེད་མ་གཏོགས་ལས། གྲོང་གསེབ་ཀྱི་ནང་ལ་མང་རུ་གཏོང་ཐུབ་ཀྱི་མ་རེད། སྐད་ཡིག་མང་པོ་འདྲེས་ཀྱི་རེད། དབྱིན་ཇི་ཤེས་ཀྱི་རེད། རྒྱ་ཡིག་ཤེས་ཀྱི་རེད། དེ་གི་ཚང་མ་དེ་ཨ་ནི་འཕྲུལ་ཆས་ཀྱི་ནང་བླུག་ཐུབ་ཀྱི་རེད། བོད་ཀྱི་སྐད་ཡིག་ལ་དངོས་གནས་བཀའ་དྲིན་ཆེ་ཤོས་དེ་ལོ་རྒྱུས་སྟེང་ལ་ཡོང་མ་མྱོང་བ་རེད། ངས་བལྟས་ན་ད་ལྟའི་གི་དུས་འདི་ལ་ཆབ་སྲིད་རེད་ཟེར་ཡ་དེ་ཡིན། ཨོ་ངས་ད་ལྟ་ཡིན། ད་དངོས་གནས་བོད་སྐད་བོད་ཀྱི་སྲོག་རྩ་ཟེར་ཡ་དེ་ཚན་རིག་རེད། ཨ་ནི་དེང་རབས་ཀྱི་བསམ་བློ་དེ་རེད་མ་གཏོགས་ཆོས་ལུགས་མ་རེད། མི་རིགས་ཀྱི་བསམ་བློ་གཅིག་པུ་མ་རེད། མི་རིགས་རྐྱང་རྐྱང་བསམ་བློ་བྱས་ན་ཨ་ནི་ཨ་ར་པ་འདྲ་པོ་དང་མི་ནག་པོ་དེ་ཚོ་འདྲ་པོ་ཆགས་འགྲོ་གི་རེད། ཡོ་རོབ་ཀྱི་མི་འདྲ་པོ་ལྟ་བ་གུ་ཡངས་པོ་ཆོས་ལ་དད་པ་ཡོད་ནའང་དད་པ་ཆུང་ཆུང་ཅིག་བྱས་ན་འགྲིག་གི་རེད། བོད་ཀྱི་ཆོས་ལ་དད་པ་དང་བོད་ཀྱི་ཨ་རག་འཐུང་སྟངས་གཉིས་གཅིག་པ་རེད། བོད་ཀྱི་ཨ་རག་འཐུང་གང་ན་ཨ་ནི་སྒང་གཅིག་གཉིས་ཤིག་འཐུང་གི་རེད། ཆོས་བཟོ་དུས་སོ་སོ་ཡོད་ཡོད་མེད་མེད་དེ་རྒན་པ་ནང་ལ་བརྗེད་བླ་མ་ལ་སྤྲད། ཨ་ནི་སོ་སོ་ག་སྐད་མེད་པ་བཟོ་བ་འདུག་བ། ཕྱི་རྒྱལ་གྱི་ཆོས་བཟོ་སྟངས་དེ་ཁོ་རང་ཚོ་ཆང་འཐུང་སྟངས་དེ་གཅིག་པ་རེད། ཁ་ལག་ཅིག་ཟ་ན་ཆང་དཔེ་ཕྱེད་ཀ་ཙམ་ཅིག་དཔེ་གང་ཙམ་ཅིག་འཐུང་དེ་མ་གཏོགས་འཐུང་ལ་མ་རེད། ཆོས་བཟོ་ན་ལ་གཟའ་ཉི་མ་ཨ་ནི་སྤེན་པ་འདྲ་པོ་དེ་ཚོ་ལྷ་ཁང་ནང་འགྲོ་གཞས་འདྲ་པོ་ཅིག་གཏོང་འགྲིག་ས་འདུག་བ། ཨོ་དེ་ཚོ་སྔ་ཐེངས་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་རེད། ལོ་གཞོན་ནུ་ཚོ་ད་ཕྱི་བལྟས་མ་བྱེད། ཕྱི་ལོགས་ཕྱི་ནས་ཞིག་ལ་མ་སླེབས་མ་ཡོང་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། ལགས་ལགས། Just to clarify, ཚེ་བརྟན་ཕུན་ཚོགས་ལགས་ཀྱིས་Jobs, Jobs ལབ་ཡིན་པ། Jobs ལབ་དུས་སྐབས་ལ་Steve Jobs ཟེར་གྱི་ཡོད་ས་རེད། ཨོ་ཕལ་ཆེར་དེ་རེད། དེ་ཨེ་པལ་གྱི་ད་ཕའུན་ཌར་རེད་བ། འགོ་བཙུགས་མཁན་ཨེ་པལ་འགོ་བཙུགས་མཁན་Steve Jobs ཟེར་གྱི་ཡོད་རེད། ད་Steve Jobs རེད་བ། ཨོ་དེ་རེད་དེ་རེད་དེ་རེད། ད་ངའི་དྲི་བ་གསུམ་པ་དེ་ང་ལ་གལ་དགོས་ཀྱི་མེད། ང་དྲི་བ་བཏང་ཡ་གསུམ་པ་གལ་དགོས་ཀྱི་མེད། ཡིན་ན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་མཐའ་མ་གཅིག་བྱས་ཡོད་ན། ད་དམིགས་བསལ་ག་མེད། དངོས་གནས་ངས་ད་ལྟ་དུས་རྒྱུན་དུ་ཅིག་བཤད་བསྡད་ཀྱི་ཡོད་རེད། ལྷག་པར་ཅན་དུ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་གཞོན་ནུ་དེ་ཚོ་ང་ཚོ་རེ་བ་དེ་གཞོན་ནུ་རེད། རྒན་རྒོན་དེ་ང་འདྲ་བ་དེ་ཚོ་ད་དུས་ཚོད་རྫོགས་ཚར་བ་རེད། ག་འཇོན་གི་མ་རེད། ཁོ་བསམ་བློ་སྔོན་ཐོན་ཡིན་ན་རེད། རྗེས་ལུས་ཡིན་ན་རེད། ཚར་བ་རེད། མ་འོངས་པ་གི་ད་ལྟ་གི་བསམ་བློ་དེ་ཁོ་ལ་མ་འགྲོ་མ་གཏོགས་ལ་བོད་པ་རྩ་མེད་ལོག་ཚར་དེ་རེད་ད། འཛམ་བུ་གླིང་ས་ཆ་ག་ས་ལ་ཡིན་ན་འགྲིག་གི་རེད། ང་བོད་ཡིན་བསམ་གི་བསམ་བློ་དེ་དང་གཅིག་ང་ཚན་རིག་ཡར་རྒྱས་གཏོང་ཡག་གི་བསམ་བློ་དེ་གཉིས་ཡོད་གི་རེད། དཔེར་ན་ཨི་སི་རེལ་དེ་ཨ་ནི་འཛམ་གླིང་ག་ས་ག་ལ་འཐོར་ནས་ལོ་སྟོང་ཕྲག་གཅིག་བྱས་ནས་དེ་ཚོ་བོད་ལ་ད་ཨ་ར་བ་ཁ་ཤས་རྒྱལ་ཁབ་ཚང་མ་གི་ཁ་གཏད་མི་ཐུབ་མཁན་ཆགས་འདུག་བ། ཆགས་ཡ་དེ་ག་རེ། ཁོ་རང་གི་ཨ་ནི་ཁོ་ཨི་སི་རེལ་གི་མི་རིགས་ཡིན་པ་གི་བསམ་བློ་དེ་གཅིག་གྱུར་བྱས། ཨ་ནི་ཚན་རིག་ལ་ཡིད་ཆེས་བྱས། ཚན་རིག་ལ་བརྟེན་ནས་ཡར་རྒྱས་འགྲོ་གི་ཡོད་རེད་མ་གཏོགས་ཆོས་ལུགས་ལ་བརྟེན་འགྲོ་གི་ཡོད་མ་རེད་ད། ཆོས་ལུགས་ཤུགས་ཆེ་སོང་ན་ཆོས་ལུགས་ཀྱི་འཇིགས་སྐུལ་རིང་ལུགས་པ་ཟེར་ཏེ་དངོས་གནས་དབྱིན་ཇི་ཟེར་ན་terrorist ཟེར་གི་འདུག་བ། ཨོ་ཆོས་ལུགས་ལ་ཞེན་ཁོག་ཆེ་སོང་ན་terrorist ཟེར་མང་པོ་ཡོང་གི་རེད། དེ་ཚོ་ཕར་གཡུག་ཞོག་ང་ཚོ་ཆོས་པ་མ་རེད། ཇུས་གཏོགས་མི་འདུག་ས་སྐྱ་བཀའ་བརྒྱུད་དགེ་ལུགས་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་མ་ལབ། ང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་ཚན་རིག་རེད། མི་རིགས་ཀྱི་བསམ་བློ་རེད། ལོ་གཞོན་གཞོན་དེ་ཚོ་ལ་ཨ་ནི་མའོ་ཙེ་ཏུང་གིས་ལབ་ཡོད་པ་རེད། འཛམ་གླིང་འདི་ང་ཚོ་གི་རེད་ལ་ཁྱེད་ཚོ་གི་ཡོད་རེད། མཐའ་གཏུགས་ནས་བཤད་ན་ཁྱེད་ཚོ་གཞོན་ནུ་ཚོ་གི་རེད་ལབ་ཡོད་རེད། དེ་ཁྱེད་རང་ཚོ་མ་འོངས་པ་ང་ཚོ་བོད་ཀྱི་རིག་གཞུང་བོད་ཀྱི་ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ཁྱེད་རང་ཚོ་གཞོན་ནུ་ཚོ་ལ་རག་ལས་བསྡད་ཡོད་པ་རེད། ཁྱེད་རང་ཚོ་གི་ལྟ་བ་ཡག་པོ་ཅིག་སེམས་ཤུགས་ཡག་པོ་ཅིག་མ་བྱས་ན་ནི་བརླག་ཚར་བ་རེད། ད་བརླག་ཨུ་ཅིག་མི་ཅིག་ཁྱེད་རང་ཚོ་ལབ་པ་ཡོད་རེད། ཨི་སི་རེལ་གི་མི་དེ་ཚོ་གི་ནི་ལོ་སྟོང་ཕྲག་ཅིག་བརླག་ཅིག་ཡོད་མ་རེད། འོ་བཀྲ་ཤིས་བདེ་ལེགས། འོ་ལགས་སོ། ཐུགས་རྗེ་ཆེ་གནང་ཚེ་བརྟན་ཕུན་ཚོགས་ལགས། ད་ཚེ་བརྟན་ཕུན་ཚོགས་ལགས་ཧ་མ་གོ་ངེས་ཡིན་ན་ཚེ་བརྟན་ཕུན་ཚོགས་ལགས་དེ་ནས་ལྷོ་ནུབ་མི་རིགས་སློབ་གྲྭ་གི་དེ་ནས་དགེ་རྒན་ཆེན་པོ་འབུམ་རམས་པ་རེད། ཚེ་བརྟན་ཕུན་ཚོགས་ལགས་is bit controversial. ཨ་ནི་ནང་ལ་ཚེ་བརྟན་ཕུན་ཚོགས་ལགས་ཐོག་ལ་རྩོད་ཤོར་གོ་རེད། ཁྱོ་ག་སྐྱེ་དམན་གྱི་ཚེ་བརྟན་ཕུན་ཚོགས་ལགས་ནང་རྩོད་ཤོར་གོ་རེད། འགའ་ཤས་ཀྱིས་ཁྱོ་ག་དེ་གི་རེད་ལབ་དེ་སྐྱེ་དམན་གྱི་མ་རེད་ལབ་ནས་འདི་འདྲ་བཤད་མཁན་ཡོད་རེད། དེ་ང་མང་པོ་མཐོང་སོང་། གང་ཡིན་ཟེར་ན་ད་ང་དེ་ཁྲིན་ཏུའུ་ལ་ཟླ་བ་གཉིས་འགྲོ་རེད་བ། ང་རང་སྤུན་ཀྱག་ནང་ལ་དེ་འདྲ་མཐོང་སོང་། འགའ་ཤས་ཀྱིས་རེད་ལབ་ཀྱི་འདུག་ཁྱོ་ག་གི་རེད་ལབ་ཀྱི་འདུག་སྐྱེ་དམན་གྱི་མ་རེད་ལབ་ཀྱི་འདུག་བ། འོ་དེ་འདྲ་བྱས་ནས་རྙོག་དྲ་མང་པོ་འདྲ་བ་ཞིག་རྙོག་དྲ་ཟེར་ན་ད་གས་མ་རེད། ད་ཀོན་ཊོ་ཝར་ཤལ་རོ་ར། ད་ཚེ་བརྟན་ཕུན་ཚོགས་ལགས་ཡིན་ན་ཚེ་བརྟན་ཕུན་ཚོགས་ལགས་བཤད་ཐུབ་གོ་ར། ད་བཤད་ཐུབ་ངེས་ཚེ་བརྟན་ཕུན་ཚོགས་ལགས་ནང་བཞིན་དེ་འདྲ་ཡོད་མ་རེད། ད་དེ་བྱས་ནས་ཚེ་བརྟན་ཕུན་ཚོགས་ལགས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ད་དེ་འདྲའི་འདྲ་བ་ཞིག་རེད། ད་དེ་འདྲའི་ས་ཆ་དེ་འདྲ་བྱས་ནས་ད་དེ། ང་རྒྱ་ལུང་ལ་བཤད་རྒྱུ་དུ་ངས་ཁོ་རེད་ད་ཡིན་རེད། རྒྱུ་དུ་རེད། ང་ལ་དེ་བཤད་དེ་བཤད་ཟེར་བས་རྟག་པར་ཁོ་ཨིན་ཕོར་མེ་ཤན་སྟོན་གྱི་ཁོ་རེད། རྒྱབ་ལོགས་ལ་འདི་རེད། འོ་ཡ། ང་ལ་ཨིན་ཕོར་མེ་ཤན་སྟོན་གྱི་ཁོ་རེད། Information, background. འོ་ཡ།